ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ལྷག་དཀར་བཟང་། སྨན་རྩིས་ཁང་གིས་གཟའ་འཁོར་འདིའི་ནང་གི་བདུན་གཅིག་གི་རྩིས་འབྲས་སྙན་སྒྲོན་ཞུ་གི་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་8་ནས་15་བར་དང་། ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་1་ནས་7་བར་གྱི་བདུན་གཅིག་གི་རྩིས་འབྲས་གཙོ་དོན་ཁག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་འདིའི་ནང་བོད་ཚེས་10་ཆད་པ་དང་ཚེས་ལྷག་མེད། ཚེས་ཆ་བཟང་བ་གཉིས་འདུག་དེ་དག་གི་སྐོར་ལ་ཞིབ་ཕྲ་ཞུ་བ་ཡིན་ན། བོད་ཟླ་10་པའི་ཚེས་11་དང་ཕྱི་ཟླ་12་ཀྱི་ཚེས་3། རེས་གཟའ་སྤེན་པའི་ཉིན་གཟའ་སྐར་ཉིན་གྱི་འབྱུང་བ་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་དང་། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། དགའ་སྟོན་བྱ་བ། གོས་གསར་གོན་པ་དང་རྒྱན་འདོགས་པ། རོལ་རྩེད་ལ་འཇུག་པ། ཁང་པ་བརྩིགས་པ། ལམ་འཕྲང་རྫིང་ཡུར་ཆོད་པ། ཚེ་དང་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེད་ཤིང་འཛུགས་པ། མིང་འདོགས་པ་བཅས་ལ་བཟང་བ་ཡིན། དེ་ཉིན་ས་བདག་བི་ཏིའི་ཕྱི་དྲོ་ཆུ་ཚོད་4་དང་སྐར་མ་12་ནས། རྗེས་ཉིན་སྔ་དྲོ་ཆུ་ཚོད་3་པ་བར་ཕྱོགས་ནུབ་ནས་ཤར་དུ་རྒྱུ། ཉིན་མོ་དེའི་འཛེམ་བྱ་གཙོ་བོ་ནི་འདི་ཉིན་མགྲོན་གྱི་གནམ་སྒོ་ཁེལ་འདུག་པས། རང་ཁྱིམ་དུ་མགྲོན་འབོད་མི་རུང་བའི་ཐུགས་སྣང་གནང་དགོས་པ་ཡིན། ཁྱད་པར་དུ་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་། ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལས་དོན་ལམ་འགྲོ་ཆུང་། དེ་ནས་བོད་ཟླ་10་པའི་ཚེས་14་དང་ཕྱི་ཚེས་6་རེས་གཟའ་མིག་དམར་ཉིན། འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་དང་དེ་ཉིན་ལྷ་གསོལ་བྱ་བ། རླུང་རྟ་དར་ལྕོག་འཛུགས་པ། ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལ་ས་བོན་འདེབས་པ། ནོར་ལྷ་མཆོད་ཅིང་ནོར་རྒྱུན་མ་སྒྲུབ་པ་དང་། ཆུ་སྦྱིན་སྟེར་བ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། རྡོ་རིང་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་དམག་གི་གནམ་སྒོ་ཁེལ་འདུག་པས་དམག་དང་ཁ་མཆུ་འགོ་འཛུགས་མི་རུང་བས་ཐུགས་སྣང་བྱ་གལ་ཆེ་བ་དང་། དེ་བཞིན་ཆུ་ཚགས་ཁེལ་འདུག་པས་འགྲུལ་བཞུད་མ་བྱས་གོང་བྱ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་བྱ་གལ་མཐོང་། བདུན་འདིའི་བུམ་སྟོང་བྱང་དུ་ཁེལ་འདུག་པས་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་བ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་ནང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདིར་བདུན་གཅིག་གི་རྩིས་འབྲས་སྙན་སྒྲོན་ཞུས་ཟིན། བདུན་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་།